དེ་ནས་འདི་ཁོང་སྒྲོལ་མ་ལགས་རེད་དམ་ལ། ལགས་ལབ་དུས་ང་ཚོ་ག་དུས་ན་ལགས་ལབ་དུས་ག་རེ། ལགས་ལགས་is honorific ལབ་ར་དེ། Politic, polite. When we talk politely, then we use the ལགས། ཧ་གོ་སོང་། ཁོང་སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། རེད་བ། ཁོང་ལ་བསྡད་ས་འདུག་གམ། Okay. So རེད་དམ་རེད་དམ་འདུག་གམ་འདུག་གམ་ལབ་དུས་ག་རེ། འདི་ཚིག་འདི་ཚིག་རྒན་ལགས་འདི་དམར་པོ་འཐེན་བྱ་རྒྱུ་འདི་ཚོ་ཚང་མ་ག་རེ། Interrogative མ་རེད། Interrogative word. ཧ་གོ་སོང་། དྲི་ཚིག་ཧ་གོ་སོང་། དྲི་ཚིག་ད་ར་བཏགས་དྲ་གི་གུ་དྲི། ཚ་གི་གུ་ཚི། ག་ས་ཚིག་དྲི་ཚིག་རེད། ཧ་གོ་སོང་། མགོ་ཚོས་སོང་། མགོ་ཚོས་སོང་། རེད་དམ་རེད་དམ་འདུག་གམ་འདི་ཚོ་ག་རེ་ཡིན་པས། ཨ་ནི་ཡིན་ནམ་འདི་ཚོ་ག་རེ། Interrogative words. Interrogative. Interrogative words. ཡ། ད་ང་ཚོ་དེ་ཐེངས་མ་ཁ་ཤས་ཀློག་ཡིན་ད། ཁོང་། ཁ་ན་རོ་ཁོ་ང་ཁོང་། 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 ས་ཀ་བཏགས་སྐ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། ས་ཀ་བཏགས་སྐ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། མ། མ། ལ་ག་ས་ལགས། ལ་ག་ས་ལགས། ར་ན་མ་རེ་ད་རེད། ར་ན་མ་རེ་ད་རེད། ད་མ་དམ། ད་མ་དམ། ཁོང་། ཁོང་། སྒྲོལ་མ་ལགས། སྒྲོལ་མ་ལགས། རེད་དམ། རེད་དམ། ཁོང་། ཁོང་། སྒྲོལ་མ་ལགས། སྒྲོལ་མ་ལགས། རེད་དམ། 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 ཁོང་། ཁོང་། སྒྲོལ་མ། སྒྲོལ་མ། ལགས། ལགས། རེད་དམ། རེད་དམ། Actually དེ་སྒྲོལ་མ་ལབ་དེ་ང་ཚོ་དེ་སྒྲོལ་མ་ལབ་འདུག་ཨ། ཧ་གོ་སོང་། སྒྲོལ་མ་ལབ་ན་དེ་ང་ཚོ་ནང་ཆོས་བྱས་ན་དེ་ is name of the female. ཧ་གོ་སོང་། བུ་མོ་དེ་ཚོ་མིང་རེད་སྒྲོལ་མ། ཧ་གོ་སོང་། Actually སྒྲོལ་མ་ལབ་ན་དེ་ག་ས་ག་ལ་རེད། ཏཱ་ར། ཏཱ་ར་ལབ་ན་ག་རེ། ཏཱ་ར་སྒྲོལ་མ་ལབ་ཡོད་ཨ། Female goddess, goddess ཅིག་ར། ཧ་གོ་སོང་། ཨོ་ཡ། སྒྲོལ་མ། ཏཱ་ར། ཨ་ནི་རྒྱ་གར་ལབ་ན་ག་རེ། India. India. སློབ་གྲྭ་ལབ་ན། School. བསྡད་ས་ལབ་ན། བསྡད་ས་ལབ་ན། ཁྱོད་རང་ག་པར་བསྡད་ཡོད་ད་ལྟ་དེ་རེད། དཔེར་ན་ཁྱོད་རང་བསྡད་ས་དཔེར་ན་ག་པར་རེད། ཨ་རི་ལ་བསྡད་ཡོད་རེད་ད་ལྟ། ཧ་གོ་སོང་། Where you stay. ཧ་གོ་སོང་། Place you stay there. ཧ་གོ་སོང་། ཧ་གོ་སོང་། མགོ་ཚོས་སོང་། མགོ་ཚོས་སོང་། ད་བྱས་ན་ད་ཡིན་ད། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ས་ཀ་བཏགས་སྐ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། ས་ཀ་བཏགས་སྐ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། མ། མ། ལ་ག་ས་ལགས། ལ་ག་ས་ལགས། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ད་མ་དམ། ད་མ་དམ། ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་རྒྱ་གར། ཁོང་རྒྱ་གར། ནས། ནས། རེད་དམ། རེད་དམ། ཁོང་། ཁོང་ལབ་ན་ག་རེ། ཁོང་ལབ་ན། He. He ལབ་ན། Good. He ལབ་ན་ག་རེ། ཨོ་ཡ། ཨ་ནི་ཁོང་། ཁོང་། ར་ཀ་བཏགས་རྒ་ཡ་བཏགས་རྒྱ། ར་ཀ་བཏགས་རྒ་ཡ་བཏགས་རྒྱ། ག་ར་གར། ག་ར་གར། རྒྱ་གར། རྒྱ་གར། རྒྱ་གར་ག་རེ། India. རེད་དམ། འདུག་གམ། ཡིན་ནམ། ཡིན་ནམ། དེ་ཚོ་ཚང་མ་ག་རེ། ཚིག་ག་རེ། What we call? Interrogative words. Interrogative words. Yeah, okay. དེ་ནས་ཁོང་། ཁོང་། རྒྱ་གར། རྒྱ་གར། ནས། ནས། རེད་དམ། རེད་དམ། ཁོང་། ཁོང་། སློབ་གྲྭ་ལ། སློབ་གྲྭ་ལ། འདུག་གམ། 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 ཨོ་ཡ། སློབ་གྲྭ་ལབ་ན་ག་རེ། School. ང་ལ། ང་ལ། བསྡད་ས། བསྡད་ས། འདུག་གམ། འདུག་གམ། ཨོ་ཡ། ད་ཡིན་ད་ད་འདི་བསྟན་འཛིན་ཆོས་སྐྱིད་ལ་ཅི་ལོ་ད་འདི། Okay, I give you 5 minutes, okay, to practice, okay? Yeah. རྒན་ལགས་ཁྱོད་རང་ཚོ་འདི་ཁྱོད་རང་ཚོ་ཀློག་ཤེས་མིན་ན་རྒན་ལགས་སྐད་ཆ་དྲིས་ཨ། ཁྱོད་རང་ཚོ་སྐར་མ་5་ནང་ཤེས་སོང་ན་རྒན་ལགས་ཡང་ཁོ་ང་ཀློག་ཡ་ཡིན་ལབ། ལ་རབ་འབྱམས་ལ་ག་རེ་གསུངས། ཁྱེད་རང་དེ་ཛུམ་ཨིན་གྱི་འདུག་སོ་ང་ཚོ་ཚང་མ་མཐོང་གི་མི་འདུག་ཁྱེད་རང་དེ་ཛུམ་ཨིན་གྱི་འདུག་ར་སོ་ང་ཚང་མ་མཐོང་གི་མི་འདུག Like, I only see four things. ད་མཐོང་གི་འདུག་ ད་མཐོང་སོང་མཐོང་གི་འདུག་ད་མཐོང་གི་འདུག་ ཡ་ཡ། སྒྲོལ་མ་ལབ་ན་མིང་རེད་བ། ད་རྒྱ་གར་སློབ་གྲྭ་བསྡད་ས། ཨོ་ཁེ། དེ་བསྡད་ས་ལབ་ཀྱི་ཚེ་ place to stay or live. ཧ་གོ་སོང་། བསྡད་ས་ལབ་ན་དེ་རེད་ད་ལོ། ཧ་གོ་སོང་། Stay or live. ཧ་གོ་སོང་། Where you stay or where you live. ཧ་གོ་སོང་། དཔེར་ན་འདི་རྐུབ་བཀྱག་འདི་ང་ཚོ་བསྡད་ས་རེད། ཧ་གོ་སོང་། རྐུབ་བཀྱག་དང་སོ་སོ་རྐུབ་བཀྱག Our chair is our བསྡད་ས། ཧ་གོ་སོང་། དེ་ཟླ་ཚེ་ལགས་ཁྱོད་རང་འདི་མིའུཊ་བྱེད་དང་། ཁྱོད་རང་ཁ་ཏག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 ་ལབ། ཨོ། རེད་པས། ཤེས་སོང་ན་ཁྱོད་རང་ཚོ་ལག་པ་རྐྱོང་ཨ་ལོ། རྒན་ལགས་ཀྱིས་ཀློག་ཆོག་ཡ། བསྟན་འཛིན་ཆོས་སྐྱིད་ལགས། Teach next ཅིང་ཀྲུ། ཡ། ཁྱེད་ཀྱིས་ཀློག་ཁོང་སྒྲོལ་མ་ལགས་རེད་དམ། ཁོང་ རྒྱ་གར། ཨོ། རྒྱ་གར་ན། རྒྱ་གར་ན་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་བསྡད་ས་འདུག་གམ། ང་ལ་བསྡད་ས་འདུག་ང་ལ་བསྡད་ས་འདུག་ག་ལབ་ན་ག་རེ། I have a place to stay. ཡ། རེད་རེད་རེད། Have I, have ལབ་རེད་ག་རེ། ཨོ་ཡ། ད་བསྟན་འཛིན་ཡིན་འཕྲོ་ཡིན་ད། ཡ་བསྟན་འཛིན། དེ་བཞིན་ཟླ་ཚེ་ལགས། ཟླ་ཚེ་ལགས་ཨོ་ངས་མཐོང་སོང་ག་ལེ། ཡ་ཡིན་འཕྲོ་ཀློག་ཨོ་ཡ། ཁོང་སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་བསྡད་ས་འདུག་གམ། Good. བསྟན་འཛིན་ཆོས་སྐྱིད་ཁྱོད་རང་མཐོང་སོང་། Did you notice you where you did mistake? མཐོང་སོང་། ག་བ་ལ་ཚུད། ད་ངས་ཁྱོད་རང་འདི་ན་ལ་ཡིན་པ། Actually, this is ནས, right? ཁྱོད་ཀྱིས། ཨོ་ཡ། ཡ་ད་ཟླ་ཚེ་ལགས་ཡིན་ད་ཟླ་ཚེ། ཁོང་སྒྲོལ་མ་ལགས་རེད་དམ། ཁོང་ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱ་རྒྱ་གར་ནས་རེད་དམ། རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་བསྡད་ས་འདུག་གམ། Good. ཟླ་ཚེ་ཁྱོད་རང་དཔེ་ཡར་རྒྱས་ཡག་པོ་མགྱོགས་པོ་འགྲོ་ད། ཐུགས་རྗེ་གནང་ལོ། ཁྱོད་རང་སྦྱོང་མང་པོ་བྱེད་ཀྱི་ཡོད་པས། No? Yes? ང་རང་སྦྱོང་བྱེད་ཀྱི་ཡོད། Good. ང་ཧ་གོ་མ་སོང་ག་རེ་ལབ་ཀྱི་ཡོད་ན། ཡ་ཡ་དཔེ། ཡ་ད་རང་སྦྱོང་ལ་ཡིན་ད། ཁོང་སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་བསྡད་ས་འདུག་གམ། Good. དཔེ་ཡག་པོ། ད་སུ་ཡིན་པ། ད་སུས་ཀློག་གི། ཨོ་ཡ། ཡ་བསྟན་འཛིན་ནོར་སྒྲོན་ལགས་ཡིན་ད། ཁོང་སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་བསྡད་ས་འདུག་གམ། ཨོ་ནོར་སྒྲོན་ལགས། བསྡད་ས་ལབ་ན་ག་རེ། བསྡད་ས་ལབ་ན། Place to stay. Place to stay or live. ཧ་གོ་སོང་། Good. ཡང་བསྟན་འཛིན་ཆོས་ཉིད་ལགས་ཡིན་པས། བསྟན་འཛིན་དགེ་ལེགས་ལགས་ཡིན་པས། ང་། ང་ལ། ཨོ་ཀློག་ཀློག། ཁོ་སྒྲོལ་མ་ལགས་རེད་དམ། ཁོ་རྒྱ་གར་ནས་རེད་དམ། ཁོ་སློབ་གྲྭ་ལ་འདུག་ག་ན། འདུག་གམ། འདུག་གམ། ང་ལ་བསྡད་ས་འདུག་གམ། དཔེ་ཡག་པོ། དཔེ་ཡག་པོ། Good, good job. དངོས་གནས་ཡག་པོ་ཀློག་སོང་། ཡང་ད་བསྟན་འཛིན་ཆོས་ཉིད་ཡིན་ད། ཨོ་ཡ། ཁོང་སྒྲོལ་མ་ལགས་རེད་དམ། ཁོ་རྒྱ་གར་ནས་རེད་དམ། ཁོ་སློབ་གྲྭ་ལ་འདུག་གམ། ང་ལ་བསྡད་ས་འདུག་གམ། ཨོ་ཡ། དཔེ་ཡག་པོ། ད་ཁྱོད་རང་ཚོ་འདི་ཚང་མ་ཚར་བ་བྱས། ད་ཁྱོད་རང་ཚོ་རྒན་ལགས་འདི་པར་བརྒྱབ་ནས་བསྐུར་ཡོད། འདི་ཁྱོད་རང་སོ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 ་བྲིས་ཡ། ཧ་གོ་སོང་། Do it yourself. ཧ་གོ་སོང་། ཧ་གོ་སོང་། གོ་སོང་རྒན་ལགས། I'm not gonna teach this because we actually we learn all these things, right? So you have to do it this yourself. ཧ་གོ་སོང་། སོ་སོ་སོ་བྱས་ཨ། རྒན་ལགས་པར་བརྒྱབ་ནས་བསྐུར་ཡོད་ལོ། ལགས་སོ། ཨོ་ཡ་རྒན་ལགས། Oh yeah. That's so today we are going to learn some name of fruits. ཧ་གོ་སོང་། ཤིང་ཏོག་གི་མིང་ཁ་ཤས་ཤིག། ཤིང་ཏོག་ཟ་ཡ་དགའ་བོ་མེད་རྒྱུ་དེ་འདྲ་ཡོད་པས། Do you like fruits? ཤིང་ཏོག་ལ་དགའ་ར་ཚང་མ། དེ་ལ་ག་རེ་འདུག། བསྟན་འཛིན་ཆོས་སྐྱིད་ལགས་གཅིག་ཀློག་དང་དེ། ས་ན་མི་སེ། འ་ཞབས་ཀྱུ་འུ། ས་ན་མི་སེ། འ་ཞབས་ཀྱུ། འུ། ཨ་ནི། སེའུ། སེའུ། དེ་ནས་རབ་འབྱམས་ལགས་འདི་གཅིག་ཀློག་དང་། ལ་ན་ན་བོ་ལེ། ལ་འགྲེང་བུ་ལེ། མ་ན་རོ་མོ་ན་མོན། ལེ་མོན། ལེ་མོན། Good. དེ་ནས་བསྟན་འཛིན་ཆོས་ཉིད་ལགས་འདི་གཅིག་ཀློག་དང་། ཀུ་ཤུ། ཀུ་ཤུ། ཧ་གོ་སོང་། དེ་ནས་དེ་འདི་ཟླ་སེ་ལགས་གཅིག་ཀློག་དང་། ཟླ་སེ། ཟླ་སེ། You are muted. གོ་མ། གོ་མ། བ་ཞབས་ཀྱུ། བ་ཞབས་ཀྱུ། ཁ་མ། ཨོ་ཀེ། གོ་མ། གོ་མ། ག་ག་མ་གམ། ཁམ། ཁ་མ་ཁམ། ཨ་ནི། ཁམ་བུ། ངས་ཁམ་བུ་ཡ། ང་དགའ་པོ་ཡོད། ཁམ། ང་ཁམ་བུ་དགའ་པོ་བྱོས། ཨོ་ཡ། ད་ཡིན་ད། ད་ང་ཚོ་འདི་བསྟན་འཛིན་ནོར་སྒྲོན་ལགས་ཡིན་ད་འདི། ད་མ་ར་མར། ལ་ཞབས་ཀྱུ་ལུ་མ་ལུམ། དར་ལུམ། མར་ལུམ། མར་ལུམ། ཨོ་ཀེ། ཡང་བསྟན་འཛིན་ཡིན་འཕྲོ་འདི་ཀློག་ད། བསྟན་འཛིན་ཡིན་འཕྲོ། ཐིལ་ལུམ། ཐིལ་ལུམ། ཁྱོད་རང་ཚོ་འགྲམ་ལ་སློབ་དེབ་ཡོད་རེད་བ། སློབ་དེབ་ཡོད་རེད་བ། སློབ་དེབ། སློབ་དེབ་ལྟ་གི་ལྟ་གི་བྱེད་ཡ་ལོ། ཁྱོད་རང་ཚོ་སློབ་དེབ་མཉམ་དུ་ཡོད་པས། ངའི་ཅིག་བ་ལ་ཡོད་རེད། ལས་ཀ་འཇུག་ད་སེ། ལགས་སོ། ང་ནི་འདི་ར། འགྲིག་འགྲིག། རྒན་ལགས། ལ། ངས་ད་ན་ངའི་སློབ་དེབ་ནས་ཡིན་ཟེར། ངས་མིན་ན་སོ་ཚ་ཡོད་མ་རེད། ངས་ཕ་གི་ག་ཚོད་མ། ངས་ཕ་གི་ནང་ནས་ངས་བྲིས་མ་བྱོས། ཡ་ཡ། གང་ཡང་མ་རེད་ད། སློབ་དེབ་ནང་ཁྱོད་རང་ཚོ་ལྟ་གི་ལྟ་གི་སྦྱོང་ནས་དེ་ཡག་ཡོད་རེད། ཧ་གོ་སོང་། ཨོ་ཡ། Good, good, good. དེ། ན་ཡ། ཡ། ད་ཡིན་ད། ད་དེ་བསྟན་འཛིན་ཆོས་ཉིད་ལ། བསྟན་འཛིན་ཆོས་ཉིད་ཀློག་ཚར་སོང་། བསྟན་འཛིན་དགེ་ལེགས་དེ་ཀློག་དང་། ཐ་མ་ཐམ། ལ་ཐ་མ་ཐམ། ཐ་ང་ཐང་། ཧ་ཧ་ཐ་ཧ་པ་ར་ཏ་ཏ་ས་ཏེ། ཐང་ཏེ། ཐང་ཏེ། ཨོ་ཁེ། ཡང་ད་བསྟན་འཛིན་ཡིན་ཕྲུག་དེ་ཀློག་དང་། བསྟན་འཛིན་ཡིན་ཕྲུག་ཆུ་ཀ་ཀོན། ཨོ་ཆུ་ཀ་ཀོན། Good. ད་འདི་ནོར་སྒྲོན་ལ་འདི་ཀློག་དང་། ལི། ལི། ཡ་ཟླ་ཟེར་ལ་འདི་ཀློག་དང་། ཟླ་ཟེར། རྒུན་འབྲུམ། རྒུན་འབྲུམ། ཨོ་ཁེ། Good. ཡ་དེ་ནས་བསྟན་འཛིན་ཆོས་ཉིད་འདི་ཀློག་དང་། བསྟན་འཛིན་ཆོས་ཉིད། ཨ་མ། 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 ཨམ་ར་འདྲ་བོ་ལབ་ད་ཞུ་དོ། ཨམ་ར་འདྲ། ཨ་མ་ལ་ཨམ་རེད། ཧ་གོ་སོང་། ཨམ་ཧ་གོ་ཡོད། ཨམ་མེང་གོ་ར། ཡ་རབ་འབྱམས་ལ་འདི་ཀློག་དང་། རབ་འབྱམས། བསྟན་འཛིན་རབ་འབྱམས། ང་ལག་ང་ལག Good, good, good. ཡ་བསྟན་འཛིན་ཆོས་སྐྱིད་འདི་ཀློག་དང་། ཚ་ལུ་མ། ཚ་ལུ་མ། དེ་ནས་འདི། ཨོ་བ་ར་བཏགས་བྲ་གི་གུ་བྲི། ཏ་ས་འོ་ཛ་གི་གུ་ཛི་ན་འཛིན། བྲི་ཏ་ས་འཛིན། ཨོ་ཁེ། ད་ང་ཚོ་འདི་སྦྱང་ཡ་ཡིན་ད་ལོ། We are going to learn something. ཨོ་ཁེ། སེའུ་ལབ་ན་in English ག་ལབ་རེད། ཆེ་རི་རེད་པས་འདི། Cherry. Yeah. Yeah, it's cherry, right? Cherry རེད། ཆེ་རི་ལ་ག་ལབ་འདུག་སེའུ། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། སེའུ། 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 Okay, memorize it. Okay, memorize. སེའུ། སེའུ། Cherry means སེའུ། སེའུ། ལེ་མོན་ན་ལེ་མོན་རེད་དོ་ར། ལེ་མོན། Yeah. ར་ལེ་མོན་ན་ལེ་སེའུ། སེའུ། ཆེ་རི་ང་ཚོ་ཇུས་གཏོང་གི་འདུག་ཨ་ནི་ཆེ་རི་གཞན་པ་ག་རེ་བཟོ་གི་རེད་ནི། ཆེ་རི་ཁོ་རང་ས་ཇུས་བཟོ་གི་འདུག་ཨ་ནི། Sometime. ཆེ་རི་ཀ་ཅི་ཨའི་སི་ཀྲིམ་ཡོད་རེད་པས། Smoothie. Cherry ice cream, cherry smoothie. ཆེ་རི་ཨའི་སི་ཀྲིམ་ཡོད་མ་རེད་པ། ཆེ་རི་ཀེག་ཡོད་རེད་པས། རྗེས་ལ། རྗེས་ལ་ལེ་མོན་སི་ཀུ་ཝིཛ་ཞིག་ཡོད་པས། ཁབ་ནང་ལོགས་ཨ་ནི་བཏུང་གི་ཡོད་པས། ང་འདི་མཚམས་མཚམས་པ་གཏུབ་ར་ཨ་ནི་འདི་བཙིར་ནས་ཨ་ནི་བཏུང་གི། ཞིམ་པོ་འདུག་པ། ཨོ་ཙི་འདི་སྐྱུར་མོ་འདུག་ཨ་ར། སྐྱུར་མོ་འདུག་ཨ། སྐྱུར་མོ་འདུག་ང་འདི་ནད་པ་ཡོད། ང་གེ་སི་ཊ੍రిག་འདི་ཡོད་རེད། དེ་ནི་ཅི་དེ་བྱས་ཙང་ང་འདི་ལེ་མོན་མང་པོ་བཏུང་ཐུབ་མི་འདུག་རྒན་ལགས་འདི་ག་ཚོད་ངས་མ་འདི་སྐམ་པོ་བཟོ་དྲན་སོང་། I want to make build the body, so weight loss དེ་བྱེད་དགོས་དྲན་སོང་། ཨ་ནི་ངས་འདི་མང་པོ་བཏུང་ཡིན་པ། ང་རྗེས་ལ་འདི་མང་པོ་ན་སོང་། ཨ་ནི་ངས་རྗེས་ལ་ལེ་མོན་བཏུང་མེད། ཨ་ལེ། ལེ་མོན་ནང་ཡང་ཅི་ནི་བླུགས་མངར་མོ་བཟོ་ན་ཡང་འདི་བྱེད་དགོས་དང་ཡང་རྒྱགས་པ་བཟོ་དགོས་དང་རེད་པ། ཡ། ཨ་ནི་ལེ་མོན་གཅིག་པོ་བཏུང་ན་ཨ་ནི་ག་རེ་བྱེད་དགོས་དེ་ལབ་ན་འདི་ཕོ་ཁ་ལ་གནོད་ཀྱི་འདུག་ཡ། གེ་སི་ཊ੍రిག་ང་ཚོ་ཕོ་ཁ་ཡོད་རེད་པ། ལ་ཕོ་ཤུགས་ཆེན་མོ། ཨ་ནི་ཆུ་སྐྱུར་མོ་བཏུང་ན་སྐྱུར་སླེབས་ཀྱི་འདུག་ར། ཡབ། སོ་ད་ཁྱོད་རང་ཚོ་མིག་མར་བཙུམ་ནས་ཆེ་རི་ལབ་ན་སེའུ་ལབ་དགོས་རེད་དྲན་བློ་སླེབས་ཀྱི་འདུག་སེའུ་སེའུ། སེའུ་ཆེ་རི། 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 བློ་སླེབས་སོང་། རྒན་ལགས་དེ་རྗེས་ལ་སྐད་ཆ་དྲི་གི་རེད་ད། དེ་ལ་པར་འདུག་ད་ཧ་གོ་སོང་། ང་ཚོ་དེ་རིང་འདི་ཚང་མ་སྦྱོང་ཡ་རེད་ད། དེ་འདུག་ཨ། པར་འདུག་ཨ། ང་ཚོ་ཚང་མ་མཉམ་དུ་སྦྱོང་། རྒན་ལགས་ཡིན་ཡག་པོ་ཞེ་དྲག་ཧ་གོ་མི་འདུག་འདི་ཚོ་འདི་བྲིས་བཞག་རྒྱུ་མི་ཤེས། འདི་ཆེ་རི་ལབ་ན་སེའུ་རེད་དོ། ཨ་ནི་ལེ་མོན་རེད། དེ་འདི་གཉིས་ཀྱི་ཤེས་སོང་ཡ། བསྟན་འཛིན་དགེ་ལེགས་ཤེས་སོང་ཡ། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ཆེ་རི་ལབ་ན་ག་ལ། སེའུ། སེའུ། ཨོ་ཁེ། ད་ས་ཀེན་ད་འདི་དུ་ཤིང་ར། ཀུ་ཤུ་ལབ་ན། ཀུ་ཤུ་ལབ་ན་ག་རེ། ཨེ་པལ། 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 ཁམ་བུ་ལབ་ན། པིཆ། པིཆ་རེད། ཁམ་བུ་ལབ་ན་པིཆ། ཁམ་བུ་དང་ཨེ་པལ་གཉིས་ཀ་ལ་ག་རེ་འདི་ཡོད་རེད་བ། ང་ཚོ་ལ་ཇུས་ཡོད་རེད། ཨ་ནི་གཞན་པ་ག་རེ་ཡོད་རེད། Apple juice. ཨ་ནི་པིཆ་ཇུས་ཡོད་རེད། Outside ཁ་ཅིག་འདི་ལས། Outside ཁ་ཅིག་འདི་ཡོད་རེད། Seeds, seeds, seeds. Seeds ཡོད་རེད། Skin ཡོད་རེད། ཨོ་རེད་རེད་རེད་སྲིད། ཨ་ནི་ང་ཚོ་ག་རེ་དེ་ཀུ་ཤུ་ཀུ་ཤུ་ག་རེ་ཕན་གི་རེད་ཀུ་ཤུ་གི། ཀུ་ཤུ། ཌའི་ཇེ་སི་ཤན་ཡག་པོ་ཆགས་ར་ཀུ་ཤུ་ཟ་ན་རེད་བ། ཨ་ནི་ང་ཚོ་དེ་གཟུགས་པོ་ལ་ཕན་གི་རེད་ལབ་འདུག་ཁམ་བུ་ག་རེ་ཡོད་རེད། ཁམ་བུ། ཅི་ནི་ཕྱུག་པོ། ཀུ་ཤུ། ཀུ་ཤུ་ལ་རིགས་འདྲ་མི་འདྲ་འདུག There are so variety in ཀུ་ཤུ, right? ཀུ་ཤུ་ཁ་ཤས་ཀུ་ཤུ་ཁྱོད་ཚོ་མཁྲེགས་པོ་མཁྲེགས་པོ་དེ་བསྟན་འཛིན་ཡིན་འགྲོ། ཁྱོད་རང་ག་རེ་བྱེད་ཀྱི་ཡོད། དེ་ཀུ་ཤུ་ཁ་ཤས་ག་རེ་འདུག་མཁྲེགས་པོ་མཁྲེགས་པོ་དེ། མཁྲེགས་པོ་མཁྲེགས་པོ་ང་དགའ་བོ་འདུག་སོབ་སོབ་དེ་ཞིམ་པོ་མི་འདུག་ཨ། ཞིམ་པོ་མི་འདུག་ཅེ། ཟེར་དེ། བསྟན་འཛིན་ཡིན་འགྲོ་ཀུ་ཤུ་མཁྲེགས་པོ་དགའ་བོ་འདུག་ཀུ་ཤུ་སོབ་སོབ་དགའ་བོ་འདུག་སོབ་སོབ། ང་ཁམ་བུ་སོབ་སོབ་དགའ་བོ་འདུག་ང་ཁམ་བུ་སོབ་སོབ། ཁམ་བུ་སོབ་སོབ་ཡིན་ན་ཞིམ་པོ་འདུག་དེ་རིབ་ཆགས་ཚར་བ་རེད་བ། ང་མཚམས་མཚམས་ཨ་མ་ལགས་ཀྱིས་ང་ལ་ཁམ་བུ་མཁྲེགས་པོ་སྤྲད་ཀྱི་འདུག because ཁམ་བུ་སོབ་སོབ་མི་འདུག་ཁམ་བུ་སོབ་སོབ་མི་འདུག་ང་ད་ལྟ་ཟ་རྒྱུ་ཞིམ་པོ་འདུག་འདི་ན་རྒྱ་གར་ནང་ལ་ཁམ་བུ་གོང་ཆེན་པོ་རེད་དེ། ཧ་གོ་སོང་། Very expensive in India. Both དེ་ཀུ་ཤུ་དང་ཁམ་བུ་གཉིས་ཀ་གོང་ཆེན་པོ་དཔེ་རེད། ཧ་གོ་སོང་། ཨ་ལེ། དེ་ཆེ་རི་དཔེ་གོང་ཆེན་པོ་རེད་དེ། ཁྱོད་ཚོ་ས་གོང་ཆེན་པོ་ཡོད་རེད་པས། ཆེ་རི་དང་ལེ་མོན་གོང་ཆེན་པོ་མ་རེད། ལེ་མོན་we can buy. Yeah. $2.75 or 99 cents. ཀུ་ཤུ། ཀུ་ཤུ། དགེ་ལེགས་ཨོ། ཁམ་བུ་དང་ཀུ་ཤུ་དེ་ཚོ་གོང་ཆེན་པོ་འདུག་ཁྱོད་ཚོ་ས་གོང་ཆེན་པོ་འདུག་མང་ག་ལ། མི་འདུག་སྒོར་མོ་4་རང་རེད། སྒོར་མོ་4། $4 ལབ་ན་$4 ལབ་ན་འདི་ཚེ་རྒྱུ་འདི་ག་ཟེར། གོང་ཆེན་པོ་རེད་ད་ཀེ། གོང་ཆེན་པོ་འགྲོ་རེད་ད་ད། ཧ་གོ་སོང་། 2.99། སྒོར་མོ་4། ཌོ་ལར་4་ཡིན་ན་དཔེར་ན། When convert the $4 into rupees དེ་ནི་གོང་ཆེན་པོ་ཆགས་འགྲོ། ཧ་གོ་སོང་། ཡ་ལ། ཨོའི། ཅ་ན་ས་ལ་dollar store ཅིག་ཡོད་ར། ཌོ་ལར། Dollar store. ང་ཚོ་ཌོ་ལར་སི་ཊོར་ཡོད་མ་རེད། ག་རེ་ག་རེ་ལབ། དེ་ཌོ་ལར་ལ་ཅ་ན་ཌོ་ལར་འདི་འདི་ཌོ་ལར་རེད། $1. ཡ་ད་ཁྱོད་རང་ཚོ་འདི་ཤེས་སོང་ཨ། ཀུ་ཤུ་དང་ཁམ་བུ་ལབ་ན་ཤེས་སོང་། ཀུ་ཤུ་ལབ་ན་ག་རེ། Apple. Apple. ཡ་ཀུ་ཤུ་ལབ་ན་ཨེ་པལ། ཁམ་བུ་ལབ་ན། Apple. Peach. Good. ད་ཁྱོད་ལ་མིག་བཙུམ་ནས་ཤེས་ཀྱི་འདུག་ཚང་མ་མིག་བཙུམ་ཨ། རྒན་ལགས་སྐད་ཆ་དྲིའོ་ཁྱོད་རང་ཚོ། ཨོ་ཡ་མིག་བཙུམ་ཤོག་མིག་བཙུམ་ནས་བསྡད་ཨ། མིག་བཙུམ་ནས་བསྡད་ཨ། པིཆ་ལ་ག་རེ། ཁམ་བུ། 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 Good, good, good. Apple. ཀུ་ཤུ། Oh yeah, okay, good. ད་open your eyes. ད་ང་ཚོ་next འགྲོ། Oh yeah, thank you. ཡ་ད་ང་ཚོ་དེ་སྦྱོང་བ། ད་མ་ལུམ་ལབ་ན་ག་རེ། ད་དེ་ངི་མ་ལུམ། Raspberry. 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 ད་རུ། ད་དེ་ང་མཐོང་མྱོང་མེད་ཡ་དེ། Blueberry. Blueberry. Blueberry, right? ཡ་ངས་མཐོང་མ་བྱུང་དེ། ཨོ་ཡ་འདི་རེ་སི་བེ་རི་བྱས། འདི་བྷུ་ལུ་བེ་རི་རེད་དོ། ཧ་གོ་སོང་། ད་འདི། ཨོ་འདི། In Tibet there are lot of འདི་རེད། བྷུ་ལུ་བེ་རི་མང་པོ་དཔེ་ཡོད་རེད་མ་ལུམ་ལ། ང་ཚོ་འདི་ལ་ག་རེ་ལབ་རེད། ཕ་ཡུལ་ནས་ཅི་ཟེར་རེད། ཆོས་ཆོས་ནང་། ཕ་ཡུལ་ནས་འདི་ལ་ཅི་ཟེར་རེད། རྒན་ལགས། འདི་རེ་སི་བེ་རི་དེ་དམར་པོ་སྔོན་པོ་དེ་ནག་པོ་ཡོད་རེད། དམར་པོ་མ་གཞི་སེར་པོ་ཡོད་རེད། འོ་སེར་པོ་ཡེ་ལོ་དེ་འདྲ་ཡོད་རེད། ཡེ་ལོ། ཨོའི་བསམ་འགྲུབ། བསམ་འགྲུབ། I have blackberry go here. བསམ་འགྲུབ། བསམ་འགྲུབ། བསམ་འགྲུབ་ག་རེ་བྱས་སོང་ད་ལྟ་བར་དུ། Bathroom. བཱ་ཐི་རུམ་ལ་རྒྱུན་རིང་པོ་དེ་འདྲ་ག་དེར་གེ། Okay, གེ་ཡོད་མ་རེད། ཡ་ད་ང་ཚོ་འདི་we are learning this, the name of the fruits. ཧ་གོ་སོང་། In Tibet we get a lot of this, ག་རེ་འདི། Raspberry. Raspberry. ག་རེ་བྱས་ལབ་ན་འདི་ཤིང་ནགས་ཡོད་རེད་བ། ཤིང་ནགས། Forest. དེ་གི་འགྲམ་དུ་ནི་དཔེ་མང་པོ་ཤེར། ང་ཚོ་ཕ་ཡུལ་ནས་ཅི་ཟེར་རེད་འདི་ཆོས་ཆོས་ནང་། ད་རྒན་ལགས་དྲན་པ་ཞིག་མ་ལུམ་རེད་ད། མ་ལུམ། རེ་སི་བེ་རི་ལ་ག་རེ་འདུག་མ་ལུམ། ད་འུ་མ་ར་མར་ལ་ཞབས་ཀྱུ་ལུ་མ་ལུམ། མ་ལུམ། ད་འུ་མ་ར་མར་ལ་ཞབས་ཀྱུ་ལུ་མ་ལུམ། མ་ལུམ། མ་ལུམ། མར་མ་ར་མར་ལ་ཞབས་ཀྱུ་ལུ་མ་ལུམ། མ་ལུམ་རོ་སི་བེ་རི། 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 ཨོ་ཡ། ད་འདི་ག་རེ། བུ་ལུ་བེ་རི་ལ་ཡིན་པ། བུ་ལུ་བེ་རི། ཡ། Yep. Yeah. བུ་ལུ་བེ་རི་ལ་དེ་རེད་དོ། མ་འོ་ཐ་གི་གུ་ཐི་ང་ཐིང་ལ་ཞབས་ཀྱུ་ལུ་མ་ལུམ། ཐིང་ལུམ། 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 ད་སེ་ལ་ལ་བ། ད་སེ་ལ་རི་ཝིཊ། ཐིང་ལུམ། ཨོ་ཐིང་ལུམ། ཐིང་ལུམ། ཐིང་ལུམ། མ་ལུམ་ཐིང་ལུམ། དེ་ནི་རའི་མིང་ཝར་ཌི་དོ། མ་ལུམ་ཐིང་ལུམ། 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 མ་ལུམ། In English also we have rhyme, right? They like this one. ཨ་ནི་ག་རེ། Raspberry and blueberry, berry, berry ལ་ལེགས་དོ། When we writing the point, we need that a lot of ག་རེ་དེ་དགོས་ར། དེ་ག་རེ་ཟེར་དེ། Rhyming words. Rhyming words, yeah. When we rapping, we need lot of rhyming word, right? དེ་ཁྱོད་རང་ཚོ་དེ་རེབ་གཞས་ཉན་གི་ཡོད་པས། No. Yeah. དེ་ཡིན་ན་དེ་ནང་ལ་མང་པོ་ཡོད་ར། ད་དཔེར་ན་ཁྱོད་རང་ཚོ་དེ་ཁ་སང་སྔོན་མ་ལབ་ཡིན་པ། BTS དགའ་བོ་ཡོད་ལབ་ཡིན་པ། BTS ནང་ལོགས་ནས་མེམ་བར་ད་ལྟ་ཇེ་ཧོབ་ད་ལྟ་དེ་ཅི་ཀིན་ནུ་ཌལ་སུབ་ལབ་བཏང་མི་འདུག Yeah. Yeah. དེ་ནང་ལ་རའི་མིང་ཝར་ཌི་མང་པོ་འདུག་ཨ། Yep. རའི་མིང་ཝར་ཌི། ཅི་ཀིན་ནུ་ཌལ་སུབ། ཅི་ཀིན་ནུ་ཌལ་སུབ་ལབ་བཏང་གི་འདུག་ཨ་ར། ཇེ་ཧོབ། ད་སེ་ལ། ད་སེ་ལ་དེ་ཅི་ཀིན་ནུ་ཌལ་སུབ་ཉན་ཡིན་པས། BTS དེ་ཇེ་ཧོབ། ང་BTS དགའ་བོ་ཡོད་ལབ་མེད། ད་སོ་ང་ཚོ་འདི་ད་སེ་ལ་དང་བསྟན་འཛིན་ཆོས་ཉིད་གཉིས་ད་ང་ཚོ་ཞེ་དྲག་འབྲེལ་བ་ཡོད་མ་རེད། ད་ང་ཚོ་ལ་BTS ལ་རོ། Yeah, they are not army. དེ་ནས་བསྟན་འཛིན་བསམ་གྲུབ་BTS གཞས་དགའ་བོ་ཡོད་བ། ཡོད་པས། མེད་ལ་སྐད། ད་མི་གསུམ་ཆགས་ས། ཁ་སང་སྔོན་མ་འདྲ་བོ་ཡིན་ན་ད་འདི་བསྟན་འཛིན་ཆོས་ཉིད་དང་ད་སེ་འདྲ་བོ་ཡིན་ས་རེད། ད་མགོ་ཚོས་སོང་། ད་མ་ལུམ་ཐིང་ལུམ་ལབ་ན་ང་ཚོ་རའི་མིང་སླེབས་འདུག་ཨ་ར། དེ་ནས་བློར་འཛིན་ཡ་ལས་སླ་བོ་འདུག་དེ་རའི་མིང་སླེབས་སོང་ན་བློར་འཛིན་ཡ་ལས་སླ་བོ་ཡོད། མ་ལུམ་ཐིང་ལུམ། མ་ལུམ་ཐིང་ལུམ། ད་མགོ་ཚོས་སོང་ཨ། མགོ་ཚོས་སོང་། ད་ཁྱོད་རང་ཚོ་ཡང་མགོ་ནས་དེ་ད་གིན་ནང་བཞིན་མིག་བཙུམ་མ་རྒན་ལགས་སྐད་ཆ་དྲིས་ཧ་གོ་སོང་། ཡ། ཡ་ཡ། ད་ང་ཚོ་འདི་ལ་བུ་ལུ་བེ་རི་ལ་ག་རེ། ཐིང་ལུམ། Close your eyes, everybody. དེ་བུ་ལུ་བེ་རི་ལབ་ན། ཐིང་ལུམ། ཐིང་ལུམ། ཨ་ནི་རོ་སི་བེ་རི་ལབ་ན། མ་ལུམ། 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 Okay, good, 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 good job. Thank you. ད་ང་ཚོ་next in the next. Next, ཐུང་འབྲས་ལབ་ན་ག་རེ། Pineapple. Pineapple, yeah. ད་དེ་རྒྱ་གར་ནང་pineapple དཔེ་མང་པོ་ཡོད་རེད། In India, there are a lot of pineapple. ཧ་གོ་སོང་། གོང་ཆེན་པོ་ཞེ་དྲག་མ་རེད་དགོས་ཆ། Pineapple. འདི་ཤིང་ཏོག་དེ་ཞིམ་པོ་འདུག་རེད་བ། Yeah. Yep. ཨ་ནི་འདི་ཆུ་ཀ་ཀེན་ལབ་ན་ག་རེ། ཆུ་ཀ་ཀེན་ལབ་ན། Watermelon. Watermelon. Yeah, okay. Watermelon. ང་watermelon མཁྲེགས་པོ་དགའ་བོ་ཡོད། ང་འདི་དམར་པོ་དེ་དགའ་བོ། དམར་པོ་དེ་ཆག་པོ་དེ་ཞིམ་པོ། Yeah. དམར་པོ་ཆགས་སོང་ན་རེད་བ། དམར་པོ་ཆགས་སོང་ན་མངར་མོ་འདུག་ཨ། མངར་མོ། Sweet, right? ཨ་ནི་དེ་སྔོན་པོ་འདྲ་བོ་ཆགས་བསྡད་ཡོད་ན་ག་རེ་འདུག་ལབ་ན་ཏེས་ག་རེ་འདི་ཁ་ཚིག་འདྲ་བོ། ང་འདི་བྲོ་བ་མི་འདུག་བྲོ་བ་ཁྱོན་གླེང་། ཁྱོད་ཚོ་བྲོ་བ་འདྲ་བོ་འདུག་ང་ཅི་ཟེར་མེད། ལྗང་གུ་དེ། ང་watermelon. དེ་watermelon. Watermelon ནང་ག་རེ་ཡོད་རེད་ལབ་ན་དེ་ཆུ་མང་པོ་དཔེ་ཡོད་རེད། ཆུ་འདུག་ཨ། ཆུ། There are a lot of water in. བསྟན་འཛིན་ཡིན་འགྲོ། མི་ཆུ་འཐུང་གི་ཆུ་འཐུང་ཡ་དགའ་བོ་མེད་ན། Watermelon. རེད་རེད་རེད་རེད། དེ་ནས་འདི་ཡ་ཞིམ་པོ་འདུག Pineapple, pineapple ཞིམ་པོ་འདུག་ཨ་ར། ཞིམ་པོ་མི་འདུག་ཡ། འདུག་ལ། ཡ་ད་སི་ལ་ཞིམ་པོ་མི་འདུག་ས། ཐུང་འབྲས། ད་འདིར་ད་ཐ་ང་ཐང་། ཐ་ང་ཐང་། འོ་བར་ད་འདྲ་ས་འདྲེ། འོ་བར་ད་འདྲ་ས་འདྲེ། ཐང་འབྲས། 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 ཐང་འབྲས་ལབ་ན་ག་རེ། Pineapple. Pineapple. ཐང་འབྲས། ནི་ཆུ་ཀ་ཀེན་ལབ་ན་watermelon, right? ཆུ་ཀ་ཀེན། ཆུ་ཀ་ཀེན། Watermelon. ཆུ་ཀ་ཀེན། Watermelon. ཐུང་འབྲས། ཐུང་འབྲས་ལབ་ན་pineapple རེད་ད། ཐང་འབྲས། འདི་pineapple juice ཡོད་རེད་བ། Yeah. Pineapple juice ཡོད་རེད། Watermelon juice ཡོད་རེད་ར། འདི་གཉིས་ཀ་དེ་ནས་འདི་གཉིས་ཀ་ལ་ཀེག་བཟོ་མི་འདུག་ར། ཀེག་ཡོད་མ་རེད་བ། དེ་ནས་ཨོ་འདི་འཇིགས་ཤེ་རི་ཡོད་རེད་བ། འཇིགས་ཤེ་རི། Flower ཅེ། ང་ཚོ་འདི་ཅུན་ཀང་ཡོད་ར། ཅུན་ཀང་། Oh yeah. སྒམ། ཡོད་རེད་ཡོད་མ་རེད། ཡོད་ར། Yeah. དེ་ཞིམ་མོ་འདུག་ཁོ་ཚོ་འདི་ཕི་ལེ་ཝར་དེ་ནས་བླུགས་འདུག་ར། Yeah. Yeah. ཁོ་ཚོ་བྲོ་བ་བྲོ་ལེགས་འདུག་དེ་ཞིམ་པོ་དཔེ། ཁྱོད་ཚོ་འཇིགས་ཤེ་རི་ཟ་གི་ཡོད་པས། འཇིགས་ཤེ་རི་ལབ་ན་ག་རེ་ལབ་ན་ཆུན་སྒམ་ལབ་འདུག་ར། Yeah. ཕི་ལེ་ཝར་དེ་ནས་བླུགས་པ་རེད་ད་དོ་དོ་དེ་རེད། དེ་ནང་ལ། དེ་གི་ཤུ་གར་ཀེན་ཕི་ལེ་ཝར་དེ་ནས་བླུགས། དེ་ནས་འདི་ཐུང་འབྲས་ཀྱི་ཕི་ལེ་ཝར་དེ་ནས་བླུགས་པ་ར་ར། ཧ་གོ་སོང་། Yep. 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 ཐུང་འབྲས། ཐུང་འབྲས་ལབ་ན་པའི་ནེ་པལ། ཤུ་གར་ཀེན་ལབ་ན་ག་རེ། Watermelon. Watermelon. ཐུང་འབྲས་ཤུ་གར་ཀེན། ད་དེ་ང་ཚོ་ཁ་ཤས་ཐེངས་མ་སོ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 ་ཀློག་ཧ་གོ་སོང་། ཐུང་འབྲས་ཤུ་གར་ཀེན། ཐུང་འབྲས་ལབ་ན་ག་རེ་ལབ་ན་པའི་ནེ་པལ། ཐུང་འབྲས་ལབ་ན་ག་རེ། པའི་ནེ་པལ། ཐུང་འབྲས་ལབ་ན་པའི་ནེ་པལ། ནི་ཝ་ཊར་མེ་ལོན་ལབ་ན་ཤུ་གར་ཀེན། ཤུ་གར་ཀེན། Three words དོ། ཤུ་གར་ཀེན། ཤུ་གར་ཀེན། ཡ། རེད། ཤུ་གར་ཀེན། ཡ་ད་འདི་བསྟན་འཛིན་ཡིན་འགྲོ། ཤུ་གར་ཀེན་ལབ་ན་ག་རེ། I mean, watermelon. ཡ། དེ་ཐུང་འབྲས་ལབ་ན། Pineapple. པའི་ནེ་པལ་ལབ་ན། ཐུང་འབྲས། གླུ་བ་ད་གླུ་ཤོག་ཡ། ཐུང་འབྲས་ཨ་ནི་ཤུ་གར་ཀེན། ཐུང་འབྲས་ཤུ་གར་ཀེན། ཐུང་འབྲས་ཤུ་གར་ཀེན། ཐང་ང་ཐང་ཨའུ་འབར་དང་འདྲ་ས་ནི། ཅི་དོན་འདི་འབྲས་ལབ་ན་ག་རེ། ཨའུ་འབར་དང་འདྲ་ས་འབྲས་ལབ་ན། འབྲས་གཅིག་པོ། འབྲས་གཅིག་པོ། ཁྱོད་ཚོ་འབྲས་ཟ་ཡ་དགའ་པོ་ཡོད་པས། འབྲས་and dal ཡོད་ཞིམ་པོ་ཡོད་རེད། འབྲས་དང་། ཞིམ་པོ་ཡོད་རེད། ཟ་གི་ཡོད་རེད། དེ་ནས་མོ་ན་སི་ཊི་རི་འདི་ཁ་ལག་མང་ཆེ་བ་ང་ཚོ་འབྲས་དཱལ་ར། ཧ་གོ་སོང་། Yeah. འབྲས་མང་པོ་ཟ་ན་རྒྱགས་པ་ཆགས་རེད་ལབ་འདུག་ཨ་ནི། Yeah. དེ་ལ་དཔེ་རྒྱགས་པ་ཆགས་དང་འབྲས་མང་པོ་ཟ་ན། Doesn't have a lot of protein in it. འབྲས་རའི་སི། ཨོ་ཁེ། ད་ཁྱོད་རང་ཚོ་དེ་འགོ་ཚུགས་ས། ཨ་ནི་ཁྱོད་རང་ཚོ་འགོ་ཚུགས་ན་ང་ནེག་སི་ཊི་འགྲོ་ཡིན་ད། ལགས་སོ། ལགས་སོ། ཡ་དེ་ནས་ཁྱོད་རང་ཚོ་མིག་བཙུམ་ད་ནི་ངས་ལབ། ཨོ་ཡ། མིག་བཙུམ་ཨ། རྒན་ལགས་སྐད་ཆ་དྲིས། Close your eyes, okay? Pineapple. ཐུང་འབྲས། པའི་ནེ་པལ་ཐུང་འབྲས་བྱས། ཨ་ནི་ཝ་ཊར་མེ་ལོན། ཤུ་གར་ཀེན། ཤུ་གར་ཀེན། ཨོ་ཁེ་གུཌ། ཨོ་ཡ་ད་ང་ཚོ་ནེག་སི་ཊི་འགྲོ་ཡིན་ད། རྒན་ལགས་ནེག་སི་ཊི་འགྲོ་ཡིན་ད། ལོ། བརྗེད་ཐུབ་ས་མ་རེད། Watermelon དང་ pineapple. དྲན་པ་བརྗེད་མ་འགྲོ་བ། དྲན་པ་བརྗེད་ཡོད་མ་རེད་ད། ཨ་ཁུ་ཟེར་དྲན་པ་བརྗེད་ན་དཔེ་ས། དྲན་པ་བཅོ་བ། ཡ་ད་འདི་ལི་ལབ་ར། ལི། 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 ལི་ལབ་ན་ག་རེ། ལི་ལབ་ན། Pear. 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 PEAR ར། Yes. Yeah. ཡ་ཨ་ནི་རྒུན་འབྲུམ་ལ། Grape. Grape. Grapes. ཡ། རྒུན་འབྲུམ་ལ་འདི་སྔོན་པོ་ཞིག་འདུག་འདི་ནི་ནག་པོ་འདྲ་གཉིས་འདུག་འདི་ནག་པོ་འདི་གོང་ཆེ་ཡ་འདུག་ཨ་རོ། Yeah. འདི་ཞིམ་པ་འདུག་ཨ། ཞིམ་པ་འདུག་ནོ། ལྗང་གུ་འདི་ཞིམ་པ་འདུག་ཨ་ལེ་ང་ནི་ནག་པོ་འདི་ཞིམ་པ་འདུག་འདི་དམར་པོ་འདྲ་ཞིག་ཞིམ་པ་འདུག་ཡ་ང་འོང་འདི་ཞིམ་པ་འདུག་ལྗང་གུ་འདི། ཚོ་དེ་ཆོས་སྐྱིད་ཆོས་ཉིད་ཁྱོད་རང་ཚོ་ལན་རྒྱབ་པ། ཁྱོད་ཚོ་ཞིམ་པོ་མི་འདུག་ཨ་ནི་གྷི་རེབ་དེ། གྷི་རེབ་སི་དེ་སྔོན་པོ་དེ་ཞིམ་པ་འདུག་ནག་པོ་དེ་ཞིམ་པ་འདུག་ནག་པོ་འདུག་དམར་པོ་འདུག་དམར་པོ། ལྗང་གུ་དེ། ཡ། ལི་པིའར་བྱས་ནས་རྒུན་འབྲུམ་ལ་གྷི་རེབ་སི། རྒུན་འབྲུམ་ལ་གི་གུ་ལི་ལི། ད་འོ་ག་ར་གི་ད་ག་ཞབས་ཀྱུ་གུ་ན་རྒུན། ཨའོ་འབའ་ར་དང་འདྲ་ཞབས་ཀྱུ་འབྲུ་མ་འབྲུམ། རྒུན་འབྲུམ། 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 ད་འོ་ག་ཞབས་ཀྱུ་གུ་ན་རྒུན། ཨའོ་འབའ་ར་དང་འདྲ་ཞབས་ཀྱུ་འབྲུ་མ་འབྲུམ། རྒུན་འབྲུམ། རྒུན་འབྲུམ། ར་གི་ད་ག་ཞབས་ཀྱུ་གུ་ན་རྒུན། ཨའོ་འབའ་ར་དང་འདྲ་ཞབས་ཀྱུ་འབྲུ་མ་འབྲུམ། རྒུན་འབྲུམ། རྒུན་འབྲུམ། ཀེ། རྒུན་འབྲུམ། ར་གི་ད་ག་ཞབས་ཀྱུ་གུ་ན་རྒུན། ཨའོ་འབའ་ར་དང་འདྲ་ཞབས་ཀྱུ་འབྲུ་མ་འབྲུམ། རྒུན་འབྲུམ། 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 ར་གི་ད་ག་ཞབས་ཀྱུ་གུ་ན་རྒུན། ཨའོ་འབའ་ར་དང་འདྲ་ཞབས་ཀྱུ་འབྲུ་མ་འབྲུམ། རྒུན་འབྲུམ། ལི། ལི་ལ་པིའར་ལབ་ད། ད་ཁྱོད་རང་ཚོ་བློ་བཟུང་ཨ། བློ་བཟུང་། སོ་སོ་སོ་བློ་བཟུང་ཨ། ད་ག་བྱེད་མི་འདུག་རྒན་ལགས་ལབ་ཡོད་མ་རེད། རྒན་ལགས་ཨེགས་པི་ལེན་བྱས་སོང་། དེ་ནས་ཀློག་སྟངས་ལ་བསླབས་སོང་། ད་ཁྱོད་རང་ཚོ་མེ་མོ་རའིཛ་སོ་སོ་སོ་བྱེད་དགོས་རེད་བ། རེད་བ། I can't put the word in your brain. So you have to memorize yourself. ཧ་གོ་སོང་། If I can put the word in your brain, then I can try this. But I can't put the words in your mind, so in your brain. So memorize བྱེད་དེ་སོ་སོ་སོ་བྱེད་དགོས་རེད། You can memorize yourself. You have to memorize yourself. Okay? རྒུན་འབྲུམ། ཡ། ལི། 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 ཡ་ད་ངས་འདི་བསྟན་འཛིན་བསམ་གྲུབ་ལ་སྐད་ཆ་དྲིས་གི་ད། བསྟན་འཛིན་བསམ་གྲུབ། འདི་grapes་ལབ་ན་ག་རེ། བསམ་གྲུབ་ལ་ལབ་ད། རྒུན་འབྲུམ། རྒུན་འབྲུམ། ཡ་དེ་བསྟན་འཛིན་དགེ་ལེགས། ལི་ལབ་ན་ག་རེ། ལི། ཁམས་པ་ཅོག་ལ་ཀུན་ཤེས། ལི་ལབ་ན་ག་རེ། Pear, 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 right? Yes. ཡ་དེ་ལག་མར་ད། ཅི་ཏོག་ན་སོང་། ད་བསྟན་འཛིན་ཨིན་ཊྲོ་ཡིན་ད། བསྟན་འཛིན་ཨིན་ཊྲོ་འདི། grapes་ལ་ག་རེ། རྒུན་འབྲུམ། རྒུན་འབྲུམ། pear་ལ། ལི། ཡ། ད་རྒན་ལགས་next་འགྲོ་ཡིན་ད། ཤི་ཤིན་ཟེར་ད། I think so. ཡ། I think so. ད་དེ་ལས་སླ་བོ་རེད། ཨ་མྲ། ཨ་མྲ་འདྲ་བོ་ལ། ཨ་མྲ། Mango. ཨ་མ། Mango. ཨ་མ། ཨ་ར་མ་དང་མ། ཨ་མ། ཧ་གོ་སོང་། ཨ་མ། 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 ང་ཚོ་དེ་ཨ་མ་ལ་mom་ལ་ག་རེ་ལབ་འདུག་ཨ་མ་ལབ་ཡོད། ཨ་མ། ཧ་གོ་སོང་། དེ་ལ་ཨ་མ། ཧ་གོ་སོང་། ར་མ་དང་མ། ཨ་མ། ཧ་གོ་སོང་། ཨ་མ། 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 དེ་ཀེ་ལ་ལ། ཀེ་ལ། ཀེ་ལ་ལབ་ན་རྒྱ་གར་ཚིག་ར། རྒྱ་གར་Indian word, right? Yeah. ཀེ་ལ། དེ་ང་ཚོ་བོད་པ་ཁ་ཤས་ག་རེ་ངང་ལག་ཨིན་ཇི་ག་རེ། ངང་ལག Banana. ཁྱོད་ཚོ་ག་ལ། དེ་ག་རེ། ངང་ལག In English? Banana. Banana ལབ་འདུག Banana. ཨ་ནི་ང་ཚོ་དེ་British English ལ་banana ལབ་འདུག་ར། Banana. Banana. དེ་American accent ལ་དེ་ལ་banana, banana, banana, banana. Banana. Banana འདུག་ལ་ར། Banana, banana, banana. ངང་ལག་ངང་ལག་ངང་ལག་ཨ་མ། ངང་ལག་ཨ་མ། ཨ་མ་ལབ་ན། ཨ་མ་ལབ་ན་ག་རེ། Mango. Mango. Yeah, the cheapest, I think, cheapest fruit in India is, I think, mango. Mango དཔེ་གོང་ཆུང་ཆུང་རེད། Especially in South India, དེ་རྒྱ་གར་གྱི་ལྷོ་ཕྱོགས་ཡོད་རེད་བ། ཁྱོད་རང་ཚོ་གོང་ཆེན་པོ་འདུག་ཡ་དེ་ལ། Mangoes are pretty expensive. Really? Yeah, གོང་ཆེན་པོ་རེད། ཨ་ལས། དེ་ནི་ཁྱོད་རང་ཚོ་མ་འོངས་པ་དེ་ཨིན་རྒྱ་གར་ནང་ཤོག་དང་རྒན་ལགས་ཁྱོད་རང་ཚོ་mango ཟ་ག་ཚོད་ཟ་ས་སྤྲད་འོ། Yup, mango མི་དེ་ཚོ་mango བཙོང་གི་རེད་ར། མ་ས་ལ་བླུག་གི་རེད། Mango ནི་མ་ས་ལ་མ་ས་ལ་བླུག་བཙོང་གི་རེད། གོང་ཆུང་ཆུང་ར། ཡོད་རེད། མ་ས་ལ་དེ་འདི་ད་ལྟ་དེ་mango འདི་ཚོས་ཚར་འདུག་ར། Yeah. དེ་ripe. But དེ་mango ripe ཆགས་མེད་ན་ག་རེ་ཆགས་བསྡད་ཡོད་རེད། ཀ་ལར་དེ་ག་རེ་ཡོད་རེད། སྔོན་པོ་ཡོད་རེད་བ། སྔོན་པོ་འགྲོ་ཡོད། དེ་ངང་ལག་ཡི་ད་ག་རང་རེད། ངང་ལག་དེ་ཚོས་ཚར་ན་སེར་པོ་ཆགས་འགྲོ་གི་ད། ཚོས་མེད་ན་ག་རེ་ཡོད་རེད། དེ་green འགྲོ་གི་འདུག་ར། སྔོན་པོ་འགྲོ། Yeah. It's called fungus. Okay, blue, blue, blue རེད། ཡ་ད་འདི་ཡིན་ད། ད་འདི་ཚ་ལུ་མ། ཚ་ལུ་མ། ཚ་ལུ་མ། ཚ་ལུ་མ་ལ་ག་རེ་ཡིན། འདི་ང་ཚོ་འདི། Orange. Orange. Orange དེ་color ལ། Color, when we talk about a color, orange ལབ་ན་ག་རེ། Orange. Orange ལབ་ན་in Tibetan? ལི་ཝང། ལི་ཝང། ལི་ཝང་། ལི་ཝང་། ཨོ་ལི་ཝང་རེད། ཨོ། ད་འདི་ག་རེ། ད་འདི་ངས་ཧ་གོ། This is strawberry, right? Yes. I like this fruit very much. ཞིམ་པོ་འདུག་ཞིམ་པོ་འདུག་ཡ་འདི་ཞིམ་པོ་འདུག Strawberry ལ་ice cream, strawberry, strawberry ice cream ཡོད་རེད་ར། Yeah. Yep. Strawberry milk. ཡོད་རེད། ཨ་ནི་འདི་ཅུན་ཀང་པའི་ཡོད་རེད། འདི་འཇིག་ཤེ་རི་པའི་ཡོད་དོ་ར། And འོ་མ། ཧ། Strawberry འོ་མ། Strawberry milk. Strawberry milk. ཨོ། Strawberry milk. དེ་རེད། དེ་ད་ད་ད་ཁྱོད་རང་ཚོ་རྒན་ལགས་འདིར་ཁྱོད་རང་ཚོ་སློབ་དེབ་ཡོད་རེད་བ། འདི་སློབ་དེབ་ནང་ཁྱོད་རང་ཚོ་འདི་བྲིས་ཡ། ཁྱོད་རང་ཚོ་ཧ་གོ་སོང་། འདི་page number 7. ཨོ་ད་བསྟན་འཛིན་ནོར་སྒྲོན་ཡོད་མ་རེད་བ། རྒན་ལགས་པར་ཅན་བཏང་། ཧ་གོ་སོང་། I will, I will. པར་རྒྱག་ནས་རྒན་ལགས་བསྐུར་ཡིན། ཧ་གོ་སོང་། ད་འདི་དྲན་པ་བརྗེད་མ་ཡ། སང་ཉིན་རྒན་ལགས་འདི་ཁྱོད་རང་ཚོ་འདི་སྐད་ཆ་དྲིས་ཡིན་ད་ལོ། འདི་ལ་པར་འདུག་ཨ། དེ་ཨ་མ་ངང་ལག་དེ་ནས་འདི་ག་རེད། འབྲི་སྟག་ས་འཛིན་འགྲོ་ལ་ད། དེ་རྨ་ལུང་། རྨ་ལུང་ཐིང་ལུང་འདི་ཐིང་ལུང་། དེ་རྒུན་འབྲུམ་ལ། Oh, banana ལ་ཀེ་ལ་འདུག་or ཀེ་ལ་ལབ་ན་དེ་ཨིན་ཌི་ཡན་ཝར་ཌི་རེད། ཧ་གོ་སོང་། ཧིན་དི་ཝར་ཌི། ཀེ་ལ་ཀེ་ལ་ལབ་དང་ང་ཚོ་བོད་པ་ངང་ལག་ལབ་ར། ཁྱོད་རང་ཚོ་རྒྱ་མི་སྐད་ཤེས་ན། I know in Chinese this word, you know, ངང་ལག་ངང་ལག་ཤ་འཇམ་འགྲོ་ལབ་འདི་ཤ་འཇམ་ཤ་འཇམ། བསྟན་འཛིན་ནོར་སྒྲོན་གྱི་འདི་རྒྱ་ཡིག་ཚང་མས་ཤེས་དགོས་ར། བསྟན་འཛིན་ཡིན་ཁྲུ་དོ་བསྟན་འཛིན་ནོར་སྒྲོན་ལ། ངང་ལག་ལ་ག་རེ་in Chinese? ཤ་འཇམ། ཤ་འཇམ་ཤ་འཇམ་འགྲོ་ཤ་འཇམ་ཤ་འཇམ་འགྲོ་ཅི་ལབ། ཨོ་ཡ། ཨོ་ཡ། ད་འདི་ཨ་མ་ར་དང་འདི་དངོས་གནས་བྱས་ན་ཨམ་ར་འགྲོ་ཨམ་ར། དངོས་གནས་བྱས་ན་འདི་ཨམ་ར་ནི་ཀློག་དེ་ཀློག་སྟངས་འགྲོ་དེ་ཨམ་ར། ཨམ་ར་ཧ་གོ་སོང་། དེ་ན་འདི་ནོ་ཨ་མ་ལ་ཀློག་བྲིས་འདུག་ཨ་མ། ཨ་མ། ཁྱོད་རང་ཚོ་འདི་མེ་མོ་རའི་ཛི་བྱེད་དུས་ཀྱི་ཨ་མ་ལ་ཨ་མ་ལ་ཀློག་ན་ཨ་མ་ཆགས་འགྲོ་ད། ཧ་གོ་སོང་། ཨོ་ཡ། ཧ་གོ་སོང་། ངང་ལག་ལ་ཀེ་ལ་བྱས། ཨ་ནི་ཚ་ལུ་མ་ནི་འདི་ཏེས་ཀ་ལ་ཁའུ་འདི་འབྲི་སྟག་ས་འཛིན་འགྲོ་འདི་ཀུན་འདི་ཆོར་ཁ་ལ་རེ་ངན། Strawberry, strawberry juice ཡོད་རེད། Strawberry cake ཡོད་རེད། Strawberry ག་རེ་ཡོད་རེད། Ice cream ཡོད་རེད། Strawberry milkshake ཡོད་རེད། ཨ་ནི་ག་རེ་ཡོད་རེད། ཨ་ནི། Strawberry smoothie. Smoothie, ཨ། Smoothie. Smoothie. Strawberry donut. Strawberry coffee. དེ་རེད། Strawberry milk. ཡ་ཡ། ཨ་ནི་ང་ཚོ་དེ་ལ་བཞག་འོ། ཨ་ནི་ཐུགས་རྗེ་གནང་ཚང་མ། ཨོ་ཤེས་སོང་། ཡ་ཡ་ཚེ་རིང་།